བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་བདེ་པོ་བདེ་རྐྱང་ཡིན། ད་ང་ད་ལྟ་རང་སློབ་གྲྭ་ནས་མར་སླེབས་ཡིན་པ། ད་རིང་སློབ་གྲྭ་ལ་ཡར་ཕྱིན། ཨ་ནི་སློབ་གྲྭ་ནས་མར་སླེབས། ད་རིང་ངའི་སློབ་གྲྭ་ལ་ནི་ཅ་ལག་ཅིག་འབྱོར་ཤག་ཨ་ནི་ཅ་ལག་འདི་ལྗིད་ཁོག་ལྗིད་ཚད་འདུག་ལགས། བྱས་ཙང་ནི་ཅ་ལག་འདི་ཨ་ནི་ང་རང་མངགས་ཡིན་པ་ཁ་སང་། འོ་འདི་ཅ་ལག་འདི་ད་ལྟ་ད་ཁ་སྔོག་ཡ་ཡིན་ར། ཨ་ནི་ག་འདྲ་འདུག་མིག་ཞིག་བཏང་ཡ་ཡིན། ཨ་ནི་སློབ་གྲྭ་ནས་མར་སླེབས་ར། དེང་སང་གྲང་མོ་ར་ཞིག་འདུག་རྡ་རམ་ས་ལ་གྲང་མོ་ཆགས་ཤག་ཁ་སང་ཉི་མ་གཉིས་འགྲོ། ཡུན་རིང་པོ་ཅིག་ཆར་པ་བབས་མ་སོང་ད་ར། ཨ་ནི་ཡང་གཟའ་ཉི་མ་ལ་ཆར་པ་བབས་པའི་འགོ་བཙུགས་སོང་། གཟའ་སྤེན་པ་ཉིན་མོ་ད་གནམ་གཤིས་དཔེ་ཡག་པོ་བསྟན་སོང་ར། ད་རིང་གཟའ་ཟླ་བ་ར། ཨ་ནི་གནམ་གཤིས་གྲང་མོ་དཔེ་བསྟན་ཤག་ད་ང་ཚོ་ལས་སོ་ར་གྱོན་བྱས་ནས་ཡ། ཨ་ནི་བསྟན་འཛིན་དབྱངས་སྒྲོན་འདི་འདི་བཙུགས་རོགས་བྱེད་དང་། དབྱངས་སྒྲོན་འདི་ལེན་ག་བཏང་ཡིན་པ། ཁ་པར་བཞག་ས་དེ་ཡ། འོ་འདི་བྱས། ཨ་ནི་མར་སླེབས་ར། ད་ཅ་ལག་འདི་སྔོག་དགོས་བསམ་ས། ད་གིན་ཕ་གི་ལ་སྔོག་སྙིང་ཡོད་བྲོས་ད་ར་སློབ་གྲྭ་ལ། ཡང་དུས་ཚོད་རག་མ་སོང་། ཨ་ནི་འདི་གི་ད་ང་ནང་སླེབས་ནས་ལྷོད་ལྷོད་བྱས་ནས་སྔོག་དགོས་བསམ་ས། འོ་འདི། ཡ་ད་འདི་ཁ་པར་འདི་སྔོག་ལ། འདི་གང་ཤོག་འདི། འདི་ག་ལ་བཙུགས་ནས་ཤོག་ཨོ་བྱམས་བརྩེ་ལགས་འདི་ད། བཏང་ཤོག་དེ་ཤོག་དབྱངས་སྒྲོན་སློབ་གྲྭ་ནས་མར་སླེབས་ར་ཐང་ཆད་གི་འགྲོ་རེད་ཤག་ཚུར་ཤོག་ང་གཉིས་ཀ་སྐྲ་སེང་འདི་ཤི་ད། ང་རང་གཉིས་ཀ་སྐྲ་སེང་འདི་ཤི། ཨོ་འདི་ཅ་ལག་འདི་མོན་གྷོ་ནས་ཨ་ནི་མངགས་ཡིན་པ། མོན་གྷོ་ལ་ཨ་ནི་ང་ཚོ་ངོ་ཤེས་པ་ཨ་ཅག་ཅིག་ཡོད། ཨ་ནི་ཨ་ཅག་སྔོན་མ་ང་འཛིན་གྲྭ་11་12་སྐབས་སུ་ངོ་ཤེས་ཀྱི་ཡོད། ང་ཚོ་ཅོ་ཅོ་བརྒྱུད་ནས་ངོ་ཤེས་པ་ཆགས་སོང་ར་ང་ཚོ། ཨ་ནི་ད་ལྟ་ཡང་འབྲེལ་བ་དཔེ་ཡག་པོ་ཡོད་ཨ་ཅག་མཉམ་དུ་ལ། མོན་གྷོ་ལ་སྔོན་མ་ང་འཛིན་གྲྭ་11་སྐབས་སུ་ཨ་ཅག་འཛིན་གྲྭ་12་ར། ཨ་ནི་ང་ལ་ཨ་ཅག་མོ་རང་མོན་གྷོ་ནས་ར། ཨ་ནི་བག་ལེབ་དང་ཨ་ནི་ཁིན་ལི་དེ་གནང་ནས་ཡོད། ཨ་ནི་དཔེ་ཡག་པོ་བྱེད་ཀྱི་རེད་ར། ཨ་ནི་ད་ལྟ་འོ་དེ་ལ་ངའི་ཨ་ཅག་ལ་དེ་བསང་བཏང་ས་ཞིག་ཁ་སང་ངེད་ཀྱི་ཅོ་ཅོ་འགྲམ་མཐོང་སོང་། ཅོ་ཅོ་སྔོན་མ་མོན་གྷོ་བསྡད་ཡོད་ར། བསང་བཏང་ས་སྙིང་རྗེ་གྲས་ཤིག་འདུག་ར། ཨ་ནི་འོ་དེ་ཨ་ནི་ཨ་ཅག་ལ་མངགས་ཡིན་པ། མོན་གྷོ་ལ་ཨ་ནི་ཅིག་ཉོས་ནས་བསྐུར་ཡོང་རོགས་བྱེད་ལབ་ཡིན་པ། ཨ་ནི་སྙིང་རྗེ་ཨ་ཅག་གི་རྔན་པ་ཡིན་ལབ་ཟེར་ཡ། ཨ་ནི་འདི་ཁ་སོ་རེད། རྔན་པ་རང་ཡིན། ཨ་ནི་འདི་གི་རིན་པ་བསྐུར་དགོས་མ་རེད་ལབ་ཟེར་ཡ། ཨ་ནི་ཨ་ཅག་ལ་ཐུགས་རྗེ་གནང་ལབ་ཞུ་ཡ་ཡིན་ལ། ཨོ། མ་ར་པེ། ག་རེ་ཧོ། ཚུར་ཤོག་དེ་མཐོང་མི་འདུག་དབྱངས་སྒྲོན། ནི་ལ་ས། ནང་སྦུག་འཛུལ་ན་བེད་དེ་ཤི། ཡིན་ནི་ཁྱོད་རང་དགོས་ཅ་ལག་ཡོད་མ་རེད་ན། ད་རེས་རུ་འགྲིག་མ་འགྲིག་ཡོད་མ་རེད་ལ། ཡེ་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 ཡེ། མོན་གྷོ་ལ་ཅ་ལག་མོན་གྷོ་ལ་སྔོན་མ་ང་འཛིན་གྲྭ་11་12་མོན་གྷོ་ལ་བྱས་ར། ཨོ། མཉམ་དུ་མཉམ་པ་ཡག་པོ་ཤག་ལགས་སོ། ཨ་ནི་བསང་བཏང་ས་འདི། ཨོ་ཡ། ཨ་ནི་ཅ་ལག་ག་རེ་མངགས་ཡིན་ན། ཡོད་སྙིང་རྗེ་བ་ད། ཏིང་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 ། ཁ་སང་ཅོ་ཅོ་ནང་ལ་འདུག་ར། ཅོ་ཅོ་གི་ལས་ཤག་ལ་འདུག་ཨ། ང་མོན་གྷོ་ལ་ཅོ་ཅོ་ཁ་ས་ལས་ཀ་བྱེད་དུས་སྐབས་སུ་ཡ་ཅོ་ཅོ་གི་བསང་བཏང་གི་འདུག་ཞོགས་ཀས། ཨ་ནི་དཔེ་སྙིང་རྗེ་བོ་འདུག་ལུགས་ས་ངས་ཅོ་ཅོ་ག་ནས་ཉོས་ཡིན་ལབ་པ། མོན་གྷོ་ནས་ཉོས་ཡིན་ས། ཡིན་ནའི་ད་ལྟ་ཅོ་ཅོ་མོན་གྷོ་ལ་ཡོད་མ་ར། ཨ་ནི་ས་ཆ་གཞན་པ་ལ་ཡོད་རེད། འོ་དེ་མོན་གྷོ་ལ་ཨ་ནི་ཨ་ཅག་ཡོད་ར། ཨ་ཅག་ལ་འབྲེལ་བ་བྱེད་ཡིན་པ། ཨ་ནི་མ་རེད། ང་ཚོ་ཅག་བཏང་གི། ཨོ། ཨོ་དེ་སྙིང་རྗེ། སྙིང་རྗེ་ལེ། ད་ཡིན་རེད། ནང་ཏག་ཏག་རེད་ཤག་ང་ཚོ། ད་ཅང་ས་ཞིག་ཟིག་ར་ནི། ཨ་མ་ཨེ་འདྲ་སྙིང་རྗེ་འདུག་དེ། ཆེ་ཆུང་ཏག་ཏག་རེད་ཤག་ཡ། བེད་ཆེན་པོ་ཆེན་པོ་ཡིན་ན་ཡང་ཡག་པོ་མི་འདུག་ར། བེད་ཆུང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 ་ཡིན་ན་ཡང་སྙིང་རྗེ་ཞེ་དྲག་སོང་ད་རྩེད་མོ་རྩེ་རོ་ཞིག་ད། ཆེ་ཆུང་འདི་ཏག་ཏག་རེད་ཤག་དེ་ཨ་མ་སྙིང་རྗེ་ལ། ད་ཡིན་དེ། འདི་བསང་འདི་ནང་ལ་བསང་། འདི་ནང་མེ་རོ་བླུགས་ར། ཨ་ནི་བསང་བླུགས་ར། བསང་ཁ་སང་ལ་དྭགས་ནས་ཁ་ས། ཨ་མ་ཚེ་རིང་ལགས་ཀྱིས་བསྐུར་དོ། ཨ་ཅག་ཚེ་རིང་ལགས་ཀྱིས་ཕ་ནས་ལ་དྭགས་ནས་ད་འདི་བསང་འདུག་བསང་རེད། སྔོན་མ་སྔོན་མ་ང་ཚོ་པཱ་ལགས་གྲོངས་ཡོད་ར། ཨོཾ་མ་ཎི་པདྨེ་ཧཱུྃ་ན་ང་ཚོ་ནང་ལ་ཨེ་འདྲ་ལྕགས་ཡོད་པ། སྔོན་མ་ང་ཚོ་ཁ་ས་འདི་ནང་ལ་བསང་བཏང་ས་ཞོར་དང་ཨེ་འདྲ་ཁྱིམ་འདྲ་ཞོར་དང་ར། ཨ་ནི་ཉི་མ་ཡིན་ན་ང་ཚོ་ཐབ་ལ་མེ་ཡོད་བཏང་གི་ཡོད། ཤིང་འདི་བྱིན་ནས་ཡོད། ཨ་ནི་ཁ་སོ་རེད། ག་རེ་གེ་སི་དེ་བེད་སྤྱོད་ཞེ་དྲག་བྱེད་དགོས་མ་རེད་ད་ར། ཐབ་ནི་མང་བ་ཅིག་རེད། ད་ཤིང་ཐབ་ཅིག་ཡོད་ར། ཤིང་དང་ཨ་ནི་ང་ཚོ་མ་གི་གི་ རུ་ཏོག་བརྒྱུད་ནས་ཡ། འོ་དེ་འདྲ་བྱས་ནས་ང་ཚོ་ཞོགས་ཀས་རྟག་པར་མེ་རོ་ཡོད་ར། ཨ་མ་དང་མེ་རོ་རེད། ཨ་ནི་པཱ་ལགས། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་ཞོགས་ངོ་ངོ་ལི་རེད་ཡ། ཨོ་ཨ་ནི་ཡར་ལངས་མེད་ར། ཨ་ནི་ང་ཚོ་ར་ཡི་རེད་ཡ། ཉི་མ་ཤར་ཚར་ནས་ད་དུང་ལངས་མི་འདུག་ལབ། ཏུར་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 ལངས་བྱས་རེད་ཡ། ཁོ་ལ་ཉི་མ་ཤར་ནས། ང་ཚོ་ཕྲུ་གུ་ག་རེ་གོ་ཤི་སྐད་ནས་ག་ཚོད་ཡིན་ཡ། དེ་དུས་ད་སྤོ་བོ་ལོ་ཡར་སླེབས་ས་ར། སྔོན་པ་ལ་ང་ཚོ་སྤོ་བོ་ཡོད་ར། ཁྱེད་ཚོ་སྤོ་བོ་ཡོད་ར་པཱ་ལགས། འོ་དེ་ང་ཚོ་ཆུང་ཆུང་སྐབས་སུ་ད་ཉང་རེད་བས། གཉིས་ཡོད་རེད། གཉིས་ཡོད་ར། གཅིག་ནི་ཕར་གཅིག་ཚུར་གཅིག་ཚུར་བསྡད་འདུག་ཁ་སང་ལྔ་ར་ཨ་ནི་གཉིས་ལྔ་ཡིན་པ། བཟོ་ལྟ་ལ་ཨ་ཡོད་ཟེར། ད་གཉིས་ཀ་གཅིག་པ་གཅིག་རྐྱང་གཅིག་པ་གཅིག་རྐྱང་རེད། སྙིང་རྗེ་ཆེ་ས། ཨ་ལས་ནི་ཨ་ཅག་གི་རྔན་པ་ཡང་བསྐུར་བྱས་ཡ། ཨ་ཅག་བསྐུར་དགོས། ཇི་ལོ་བསྐུར་འདུག་རེད། འདི་ཞིམ་བྱས་རེད་ཨ་མ། འདི་རྗེས་ད་ལི་མཉམ་དུ་ཞིམ་བྱས་རེད། ཅ་པ་ཏི་ཨིམ་ལི། འདི་རྗེས་ད་ལི་མཉམ་དུ་ཞིམ་བྱས། རྗེས་ཨ་ཅག་ཉིད་འདི་ངས་ནི་བསྐུར་རོགས་བྱེད་ལབ་པ་མཉམ་དུ་རྔན་པ་མང་ཆེ་བསྐུར་བྱས། ཨིམ་ལི་རེད་ཤི། དབྱངས་ཅན་ཟུར་ལ་རུ་སྒྲིག་སི་ར་ཏག་ཏག་ར་སི། ཞེ་པོ་ཉིད་མོ་ལ་ཡོད་མ་རེད་ལ་ཕྱིན་ད་ར། ཨ་ཧ་མ་ང་འདི་ཡོད་ཞིམ་པོ་འདི་རྗེས་ད་ལི་མཉམ་དུ་ཨེ་འདྲ་ཞིམ་པོ། ཉི་མ་ཉི་མ་འདི་རོ་འདི་ཆུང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 ་ལི་ད་ར་ལྕགས་ཤོག་ཆུང་ཆུང་ལ་ཨེ་འདྲ་འགྲོ་དེ་སུ་དེང་སང་ཨེ་འདྲ་ཆེན་པོ་འདུག་ཨ་ལས་འདི་དུས་ཚོད་ཀྱི་ཊའིམ་པཱས་ཞེ་པོ་པེར་འདི་ཡ་ཁ་ལ་གཅིག་རྒྱུན་འདུག་ར། ང་ཆུང་ཆུང་ལ་ཁོ་མི་འདུག་སོང་། འདི་ད་ཁྱོད་སློབ་གྲྭ་འགྲོ་དུས་རྔན་པ་དགོས་རྔན་པ་དགོས་ལས་ད་མོ་དེང་སང་ཡོད་ཡོད་རེད་ཡ། སློབ་གྲྭ་འགྲོ་ར་ཡ། མ་ད། དགོང་དག་རྟག་པར་རོ་སུ་མེ་སེ། སྒོར་མོ་20། སུ་མེ་སེ་སྒོར་མོ་10། 10 20 10 20 ལ་ཤི་མ་ཤི་ཁྱི་ར་མོ་ཤོ་ཁྱི། ཨ་ནི་ག་རྔན་པ་ཁྱི་འགྲོ་དོ་ཡ། ད་འདི་ཉི་མ་ཐག་ཧ་གོ་སྟེ་ཉི་མ་རེ་རེ་འདི་ཅི་རེ་རེ་ཀུ་རེ། ང་ཨིམ་ལི་ཟེར་མེད་ཧ་གོ་ཡོ། ཁ་ཅི་ཟེར་མེད། ང་འདི་བུ་ཏོ་ཁྱི་ཡོ། ག་གི། ཨ་ས་ཁྱི་དང་ཡ། ཨིམ་ལི་ཟེར་ན་ཁྱི་དེ། ཨོ་ཁ་ས་སང་ཁྱི། ཁ་སང་ཁྱོད་སྤོང་ཟེར་ན་ཁྱི་ར་ད། སྤོང་མ་ཏོ་འདི། ང་མོ་ཅི་ཨིམ་ལི་ཟེར། ཨེ་འདི་རོ་ཨིམ་ལི་རེད། ཨ་ཧ། ཨ་ནི། ཁོ་ཚོ་ཨིམ་ལི་ཟེར་སུ་ར། ཨིམ་ལི་ག་འདི། ཨིམ་ལི་ལ་ང་ར་ཁ་བསྒྱུར་ཏེ་ཤི། ཨིམ་ལི་ལ་མི་ཟེར་ཡོང་དེ་རུ་མེད་ཆེ་ཨ་ཚོ་ཡང་རྔན་པ་བུ་འདི་ཡ་ཨ་འདི་རུ། ཨ་འདི་དང་། ཨ་ལེ། ཅི་བྱ་དེ་ང་ར། ཨ་ལེ་གཅིག་གསུམ་ཡིན་མ་ཁུར་དགོས་མིན་ཅི། ཉེ་ཧ། རྔན་པ་མང་ཆེ་ཁུར་ཤག་ཡོད་སྙིང་རྗེ་ཞེས་པ་དེ་རེད། ང་ཚོ་ཤིང་འདི་བླུགས་མ་རེད། ན། སང་མེ་པ་པ་ཆུ། མེ་རོ་གོ་ལེ་ཡ། ཨ་ལ་གོ་སོ་མ་པ་གོ་ལ། དང་ཉེ་ཞིག་འདི་ཆུ་དེ། སོ་ག་འདི་ཨེ་འདྲ་སྙིང་རྗེ་ཞེས། ང་ཚོ་བོད་པ་ལ་ཅ་ལག་ཡ་སྙིང་རྗེ་མོ་ཅིག་ཡོད་བསམ་མ་སོང་། ཨོཾ་མ་ཎི་པདྨེ། ད་ས་ཡི་ནས་ང་ཞོགས་ཀྱི་ཡ་ནང་ལ། ཨོཾ་མ་ཎི་པདྨེ་ཨོཾ། ཨོཾ་མ་ཎི་པདྨེ་ཨོཾ། ལྷག་དཀར་སྐབས་སུ་བཏང་སྙིང་རྗེ། ཨ་ཅག་ལ་ཐུགས་རྗེ་གནང་ལབ་ཡིན་པ། ཨ་ཅག་སྙིང་རྗེ། ང་རྔན་པ་ཡིན་འདྲ་ཡོད་བསམ་མ་སོང་ཡ། རྔན་པ་ཡིན་འདྲ་བསྐུར་ཡོད་འདྲ་ཁས་ལབ་མ་སོང་ར། ཁ་སང་ངེད་ཀྱིས་འདི་བསྐུར་རོགས་བྱེད་ད་ལབ་ཡིན་པ། ཉོས་ནས་ཨ་ནི་ངེད་ཀྱི་དངུལ་རྩིས་རྒྱག་གོ་ལ་ཡ། ཨ་ནི་ཨ་ཅག་གིས་རྔན་པ་རང་ཡིན་ལབ་ཁྱེད་རང་ཡ། ཨ་ནི་འདི་ག་ས་རིན་པ་དགོས་མ་རེད་ལབ་སོང་ན། ཨ་ཅག་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། སྙིང་རྗེ་དྲན་འདུག་ཅ་ལག་ཚང་མ་ཚང་བྱས་ཡ། ཅ་ལག་ཚང་མ་ལབ་ན་ཡ་འདི་ཁ་ལོག་ལ། ངས་འདི་དིབ་དང་འདི་གལ་ཆེ་མི་འདུག་ཡ། ཨ་ནི་དཔེ་ཡག་པོ་པེ་ཀིང་ཡག་པོ་བྱས་ནས་བསྐུར་ཤག་ཤོག་གུ་ནང་ཡག་པོ་བཏུམ་ནས་བསྐུར་དོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་མཇུག་མ་གཞིས་ཆགས་སླེབས་དུས་ཡང་ཐུག་གོ་ལ་ཞེས་གཞིས་ཆགས་ལ། ཉི་མ་གུང་སེང་སྐབས་སུ་མོན་གྷོ་འགྲོ་དུས་ནི་ཨ་ཅག་ཐུག་རེད། ཡས། ད་དབྱངས་ཅན་ལ་འདི་རག་སོང་། དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཐུགས་རྗེ་ཆེ།